Voice of America ཨ་རིའི་རྒྱང་སྲིང་ཁང་གིས་གཞིས་བྱེས་བོད་པ་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། རེས་གཟའ་ལྷག་པ་དང་པ་སངས་འཆར་ཅན་བོད་དུ་དགོང་དྲོའི་ཕྱག་ཚོད་10་པ་འཁེལ་བའི་སྐབས་དང་། རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7་དང་ཕྱེད་ཀའི་ཐོག་བོད་ས་ཡོངས་ལ་ཁྱབ་པ་ཨ་རི་ནས་ཐད་ཀར་རྒྱང་སྲིང་ཞུས་པའི་བརྙན་འཕྲིན་ལས་རིམ་ཀུན་གླེང་གི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འགོ་འཛུགས་ཞུ་བཞིན་པ་ཡིན། ད་རེས་སྤྱན་འབུལ་ཞུ་རྒྱུ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཆོས་ལུགས་མཐུན་སྒྲིལ་དང་གོ་ལའི་གནམ་གཤིས་སྲུང་སྐྱོབ་ལས་འགུལ་ལ་རྒྱབ་སྐྱོར་གྱི་མཛད་འཕྲིན་ཞིག་གྲུབ་ནས་བཞུགས་སྒར་དུ་ཞབས་སོར་འཁོད་གནང་ཡོད་པ་དང་། ཧོང་ཀོང་གི་སྲིད་གཞུང་གིས་མི་མང་ལ་གྲོས་མོལ་ལས་རིམ་ཐེངས་དང་པོ་ཚོགས་ཁང་གི་ཐེངས་དང་པོ་ཚོགས་པའི་སྐབས་ལ་ཚོགས་ཁང་གི་ཕྱི་ནང་ནས་སྐྱོན་བརྗོད་དང་ངོ་རྒོལ་ཆེན་པོ་བྱུང་བ། ཨ་རིའི་སྲིད་འཛིན་ཊམ་མཆོག་གིས་སྲིད་འཛིན་གྱི་འགན་དབང་གི་རིམ་པར་ནག་ཉེས་བསགས་ཡོད་མིན་གྲོས་ཚོགས་ཀྱི་དྲི་རྩད་དབུ་བཙུགས་པ་དེ་མི་རྩ་མེད་བཟོ་ཐབས་གཞན་ཞིག་ཡིན་པ་སྲིད་འཛིན་མཆོག་གིས་གསུངས་པ་སོགས་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྐུ་ལུས་མུ་མཐུད་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་ཞིང་བདེ་བར་འགོད་ཐབས་ཀྱི་གཞི་རྩའི་ལྟ་སྤྱོད་ཆུང་བྱིས་པ་དང་ཤེས་ཡོན་སྤེལ་སའི་བསྟི་གནས་ཁག་ཏུ་སྤེལ་གནང་མཛད་པ་དང་། ཆོས་ལུགས་མཐུན་སྒྲིལ་དང་གོ་ལའི་གནམ་གཤིས་སྲུང་སྐྱོབ་ཀྱི་ལས་འགུལ་ལ་རྒྱབ་སྐྱོར་སོགས་པའི་མཛད་འཕྲིན་ཞིག་གཟའ་འཁོར་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་གྲོང་ཁྱེར་མ་ཐུ་ར་བཅས་སུ་བཀའ་དྲིན་བསྐྱངས་གནང་མཛད་ནས་ཁ་ས་བཞུགས་སྒར་དུ་ཞབས་སོར་འཁོད་གནང་མཛད་འདུག། ལྡི་ལི་ནས་འདི་གའི་བསྟན་འཛིན་ནོར་བཟང་ལགས་ཀྱིས་༸གོང་ས་མཆོག་གི་ལྡི་ལི་དང་མ་ཐུ་རའི་མཛད་འཕྲིན་སྐོར་ལ་ཐོག་མར་ངོ་སྤྲོད་གནང་གི་ཡོད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་སྤྱི་ཟླ་9་པའི་ཚེས་26་གི་ཉིན་རྒྱབ་ཕྱག་ཚོད་3་པ་ཙམ་ལ། རྒྱལ་ས་ལྡི་ལི་དང་གྲོང་ཁྱེར་མ་ཐུ་ར་གཉིས་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ཁེ་ཉིན་ཕྱི་ཚེས་25་ཉིན་མགོན་པོ་གང་ཉིད་མཆོག་ནས་ཐེངས་འདིའི་རྒྱལ་ས་ལྡི་ལི་ནང་གི་མཛད་འཆར་མཐའ་མ་དང་སྦྲགས། ཀིང་སི་ཝེ་ཀེམ་དུ་རྟེན་གཞི་བྱས་པའི་གྷན་དྷི་ཨ་ཤི་རམ་དུ་ཆོས་ལུགས་འདྲ་མིན་གྱི་བླ་ཆེན་དབུ་ཁྲིད་རྣམ་པ་ལྷན་འཛོམས་ཀྱིས། རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་འཁྲུངས་ནས་ལོ་150་འཁོར་བའི་དུས་ཆེན་མཛད་སྒོར་ལྷན་ཞུགས་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་གར་འདུས་པའི་ཆོས་ལུགས་འདྲ་མིན་གྱི་རྗེས་འབྲང་པ་ཁྲི་གཅིག་མན་ཙམ་ཞིག་ལ། རྒྱ་གར་གྱི་ཆོས་ལུགས་མཐུན་སྒྲིལ་གཙོ་བོར་གྱུར་པའི་གནའ་བོའི་རིག་གཞུང་རྩ་ཆེའི་སྐོར་ལ་བཀའ་གནང་ཡོད། དེ་ཡང་མགོན་པོ་གང་ཉིད་མཆོག་གིས་སྤྱིར་ལྟ་གྲུབ་ཀྱི་ཆ་ནས་ཆོས་ལུགས་འདྲ་མིན་བར་ལ་མི་འདྲ་བ་ཡོད་རུང་། དོན་གྱི་ཆ་ནས་བྱམས་སྙིང་རྗེ་དང་སེམས་པ་བཟང་པོའི་བསླབ་བྱ་བསྟན་པ་གཅིག་མཚུངས་ཡིན་པའི་ལམ་སྟོན་བསྩལ་བ་དང་། ཁྱད་པར་དུ་རྒྱ་གར་གྱི་ལོ་ངོ་སྟོང་ཕྲག་རིང་གི་ཞི་གནས་དང་ལྷག་མཐོང་གི་རིག་གནས་དེ་དག་ནི། དེང་གི་འཛམ་གླིང་མང་ཚོགས་སྤྱི་དང་། སྒོས་སུ་ཆོས་དད་མེད་མཁན་ཚོ་ལའང་ཧ་ཅང་གི་འབྲེལ་བ་ཆེན་པོ་ཆགས་ཡོད་པས། རང་གི་རིག་གཞུང་གལ་གནད་ཆེན་པོ་དེ་དག་ལ་ཐུགས་སྣང་གནང་དགོས་པའི་ལམ་སྟོན་བསྩལ་ཡོད། Now today's world, even the name of religion, some violence, some killing, unthinkable, really, very sad. So India is living example. ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་རྒྱས་འཛོམས་དེའི་སྟེང་། དེང་སྐབས་འཛམ་གླིང་མི་འབོར་འཕེལ་བཞིན་པ་དང་ཆབས་ཅིག་ཏུ་གོ་ལའི་ཚ་དྲོད་ཀྱང་ཇེ་མཐོར་འགྲོ་བཞིན་ཡོད་སྟབས། ང་ཚོས་ཤིང་སྣ་འདེབས་འཛུགས་དང་ཆུ་བེད་སྤྱོད་གཟབ་གཟབ་གནང་པ་སོགས་ཚང་མས་ཁོར་ཡུག་ལ་དོ་སྣང་དང་འགན་འཁུར་དགོས་པའི་འབོད་སྐུལ་བཅས་གནང་ཡོད་པ་རེད། This world, planet is only our home. We must take care about our only one home. གཞན་ཡང་སྐབས་དེའི་མཛད་སྒོའི་ཐོག་ཕེབས་ཡོད་པ་ཧིན་རྡུའི་བླ་མ་བྷ་བྷ་རམ་དེབ་མཆོག་དང་། དེ་བཞིན་སིག་དང་ཡེ་ཤུ། ཁ་ཆེའི་བླ་ཆེན་རྣམ་པས་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་བླ་ཆེན་ཁག་འདི་གར་མཇལ་འཛོམས་བྱུང་ཡོད་པ་དེ་ནི། རྒྱ་གར་ཡུལ་སྤྱི་ཡི་ཐུན་མོང་མ་ཡིན་པའི་མཚོན་དོན་གལ་གནད་ཅིག་ཏུ་གསུངས་པ་དང་། ཆོས་ལུགས་འདྲ་མིན་གྱི་རྗེས་འབྲང་པ་ཚང་མས་གལ་ཆེ་ཤོས་ནང་སེམས་རྒྱུད་གཙང་མ་བཟོས་ནས་རང་གཞན་ཕན་ཚུན་བར་ལ་ཕུ་ནུ་མིང་སྲིང་གཅིག་གི་འདུ་ཤེས་བཅང་རྒྱུ་གལ་ཆེ་ཡིན་པའི་གསུང་བཤད་གནང་ཡོད་པ་རེད། གནས་ཚུལ་མཁོ་གཏོང་ཞུ་མཁན་ལྡི་ལིའི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། पर दिलों के साफ करने का काम तो ये स्पिरिचुअल लीडर्स करेंगे। གཟའ་འཁོར་རྗེས་མའི་གཟའ་ཕུར་བུ་ནས་བཞུགས་སྒར་དུ་ཐའེ་ཝན་ནས་བཅར་བའི་དད་ལྡན་པ་གཙོ་བོར་གྱུར་བ་ལ་༸གོང་ས་མཆོག་གིས་དབུ་མ་རིན་ཆེན་ཕྲེང་བའི་གསུང་ཆོས་གནང་གི་འདུག། ཧྥ་རན་སི་གི་སྲིད་འཛིན་ཟུར་པ་ཇཱག་ཤི་རག་ཁ་སང་གཤེགས་པས་༸གོང་ས་མཆོག་གིས་སྲིད་འཛིན་དམ་པའི་གཟིམ་ཤག་ལ་ཐུགས་གསོའི་གསུང་འཕྲིན་གནང་འདུག། ཧྥ་རན་སི་གི་སྲིད་འཛིན་དམ་པ་དེ་བོད་པའི་གྲོགས་པོར་བརྩིས་གནང་གི་ཡོད་པ་དང་། སྲིད་འཛིན་དམ་པ་དེས་འཇར་མ་ནི་དང་འཆམ་མཐུན་གནང་སྟེ་ཡུ་རོབ་མཉམ་འབྲེལ་བརྟན་དུ་བཏང་བ་ལ་ཐུགས་ཡི་རངས་གནང་བའི་བསྔགས་བརྗོད་དང་བཅས། སྲིད་དབང་གི་མཉམ་འབྲེལ་དེ་ལྟར་བོད་ཡོད་སའི་ཨེ་ཤི་ཡའི་གླིང་ཆེན་དང་ཨ་ཧྥེ་རི་ཀ། ལེ་ཊིན་ཨ་མེ་རི་ཀ་བཅས་སུ་ཁྱབ་པའི་ཐུགས་དགོངས་ཡོད་པ་བཀའ་གནང་འདུག། དེ་ནས་གཟའ་འཁོར་འདིའི་གནས་ཚུལ་ཆེ་ཁག་ཅིག་སྤྱན་སྒྲོན་ཞུ་རྒྱུར། དགུན་ཉིན་ཕྱི་ཟླ་10་པའི་ཚེས་1་ལ་པེ་ཅིན་དམར་ཤོག་ཚོགས་པས་རྒྱ་ནག་གི་ད་ལྟའི་རྒྱལ་ཁབ་རྩ་འཛུགས་དུས་ཆེན་རྒྱལ་སྟོན་དུས་ཆེན་ཞེས་པ་སྤེལ་འཆར་ཡོད་པའི་སྔོན་ཚུད་འདིར། ཁ་སང་ཧོང་ཀོང་གི་སྲིད་གཞུང་གི་སྤྱི་ཁྱབ་ཀྱིས་ཧོང་ཀོང་གི་མི་མང་ཞི་ཐབས་ལ་མི་མང་ལ་གྲོས་མོལ་ལས་རིམ་དང་པོ་བྱས་པ་དང་། འོན་ཀྱང་ཚོགས་ཁང་དུ་ཕྱི་ནང་ནས་སྐྱོན་བརྗོད་དང་ངོ་རྒོལ་དྲག་པོ་བྱུང་འདུག། ཕྱི་ཟླ་6་པའི་ཚེས་9་ནས་ཧོང་ཀོང་གི་མང་གཙོ་དོན་གཉེར་བས་རྒྱ་ནག་གཞུང་དང་ཧོང་ཀོང་ས་གནས་སྲིད་གཞུང་བཅས་གཉིས་ཀར་ངོ་རྒོལ་ཆེན་པོ་སླར་འགོ་བཙུགས་ནས་ད་ཆ་ཟླ་བ་བཞི་པ་ཤར་བ་མ་ཚད། དགུན་ཉིན་ཕྱི་ཟླ་10་པའི་ཚེས་1་ལ་རྒྱ་ནག་དམར་ཤོག་ཚོགས་པའི་སྲིད་གཞུང་གིས་རྒྱལ་ཁབ་བཙུགས་ནས་ལོ་70་ཕྱིན་པའི་རྒྱལ་སྟོན་དུས་ཆེན་ཟེར་བ་སྤེལ་བའི་ཉིན། ཧོང་ཀོང་ནས་རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་རྒྱ་ཆེ་འཆར་འགོད་འདུག། པེ་ཅིང་དམར་ཤོག་ཚོགས་པའི་རྒྱལ་སྟོན་དུས་ཆེན་དེའི་ཉིན་ལྔའི་གོང་སྟེ་ཁ་ས་9་པའི་26་ལ། ཧོང་ཀོང་ས་གནས་སྲིད་གཞུང་གི་སྤྱི་ཁྱབ་ཁེ་རི་ལམ་གྱིས་གཞུང་དྲུང་བཞི་ལྷན་དུ་ཁྲིད་དེ། ཧོང་ཀོང་ནང་གི་རྒྱལ་མོ་ཨེ་ལི་ཛི་བེད་མཚན་ཐོག་གི་ཚོགས་ཁང་མི་སྟོང་ཚོ་ཤོང་བ་དེ་རུ། མི་130་ལ་མི་མང་ལ་གྲོས་མོལ་ཞེས་པ་ཐེངས་དང་པོ་འགོ་བཙུགས་འདུག། ཧོང་ཀོང་གི་མི་མང་གི་མངོན་འདོད་དང་བསམ་འཆར་ལ་ཉན་ནས་གྲོས་མོལ་འགྲིག་འཇགས་བྱ་རྒྱུ་ཡིན་བརྗོད་པའི་མི་མང་ལ་གྲོས་མོལ་ཞེས་པ་དེ། གཡོ་ཇུས་དང་དྲིལ་བསྒྲགས་མཛད་པོའི་འཁྲབ་སྟོན་ཡིན་པ་སྐྱོན་བརྗོད་བྱེད་མཁན་མང་ཡང་། མི་2000་སྐོར་གྱིས་ཡོང་ཆོག་པའི་སྙན་ཞུ་བཏང་འདུག་པ་དང་། གང་བྱུང་མིང་གཞུང་འཐེན་ནས་བདམས་ཡིན་བརྗོད་པའི་མི་150་སྐད་བཏང་འདུག། དེའི་ནང་ནས་མི་20་སླེབས་མི་འདུག་པས་ཁ་ས་མི་130་སླེབས་འདུག། ཆུ་ཚོད་2་ཙམ་གྱི་ཚོགས་འདུ་དེར་མི་130་དེ་དག་ནས་སྐད་ཆ་ཤོད་རྒྱུ་བྱུང་བ་མི་30་ཙམ་དེ་དག་གིས་ཧོང་ཀོང་སྲིད་གཞུང་གི་སྤྱི་ཁྱབ་དེ་དང་སྲིད་གཞུང་ལ་ཁ་རྡུང་དང་སྐྱོན་བརྗོད་དྲག་པོ་གཅིག་གི་རྗེས་ལ་གཅིག་གིས་མུ་མཐུད་འདུག། དཔེར་ན་བུ་མོ་གཅིག་གིས་སྤྱི་ཁྱབ་དེ་ལ་བརྗོད་པར། ཕྱི་ཟླ་7་པའི་ནང་ལ་མི་མང་ས་ཡ་2་ཀྱི་རྒྱ་ལམ་ཐོག་ཐོན་ནས་སྐད་འབོད་བརྒྱབ་དུས་ང་ཚོའི་བསམ་ཚུལ་ཉན་པར་མ་ཡོང་བ་གང་ཡིན། ད་ཁྱེད་རང་གིས་མིང་ཤོག་འཐེན་ཡིན་ཟེར་ནས་མི་150་འདིར་སྐད་བཏང་པ་འདིས་མི་ས་ཡ་2་ལྷག་ལས་རྔམ་སྟོན་ལྷག་ག་ཡོད་དམ། སོགས་པ་དྲིས་པ་དང་། མི་30་དེ་དག་གི་ཁ་རྡུང་སྐྱོན་བརྗོད་སྣ་ཚོགས་ཀྱི་ཁྲོད་དུ་ཕྱི་ཟླ་6་པའི་ཚེས་9་ཉིན་ནས་ཧོང་ཀོང་གི་མི་མང་གི་ངོ་རྒོལ་འགོ་ཚུགས་པ་ནས་བཟུང་སྲིད་གཞུང་གིས་དབང་ཆ་བཟུང་མཁན་འགོ་ཁྲིད་རྐང་གཅིག་ལ་འགལ་འཛོལ་དང་དོན་གོ་མ་ཆོད་པ་སོགས་པའི་འགན་ཡོད་པ་བཟོས་པ་རྐང་གཅིག་མེད་པ་སྐྱོན་བརྗོད་དང་། ཧོང་ཀོང་དུ་མི་མང་གི་ངོ་རྒོལ་མུ་མཐུད་དགོས་པ་བཟོས་མཁན་གྱི་རྐྱེན་རྩ་དེ་སྤྱི་ཁྱབ་ཁེ་རི་ལམ་ཡིན་པ་དང་ཁོ་མོར་འགན་ཡོད་པ་སོགས་སྐྱོན་བརྗོད་དྲག་པོ་བྱས་འདུག། སྐབས་དེ་དུས་ཧོང་ཀོང་གི་སྤྱི་ཁྱབ་དེས་བརྗོད་གསལ་ཞིག་ལ། ཧོང་ཀོང་གི་གཞོན་སྐྱེས་དང་མཐུན་པའི་རེ་བ་བཅངས་ཡོད། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་མུ་མཐུད་སྡོད་ན། འདི་ནི་རང་སྐྱོང་མ་རེད། མཐའ་སྡོམ་དེ་ང་ཚོ་གསལ་པོ་དགོས་ཀྱི་རེད། སྒྲིག་ཁྲིམས་གཏོར་ན་རྗེས་འབྲས་མྱང་དགོས་པས། དེར་བརྟེན་དགོས་འདུན་ལྔ་ནས་ཁ་ཤས་ཁས་ལེན་ཐབས་བྲལ་བ་བརྗོད་འདུག། ཚོགས་འདུ་དེ་མདང་དགོང་ཆུ་ཚོད་9་དང་ཕྱེད་ཀའི་གཡས་གཡོན་ལ་གྲོལ་ཡང་། ཚོགས་ཁང་གི་ཕྱི་ལོགས་ཏུ་སྲིད་གཞུང་གི་སྲུང་བྱ་དམ་པོ་བཀོད་འདོམས་ཡོད་པར་མ་ལྟོས་པར། རྒྱ་ནག་གཞུང་དང་ཧོང་ཀོང་སྲིད་གཞུང་དང་དབང་ཆ་བཟུང་མཁན་ཁག་ལ་ཞེ་ལོག་པ་དང་ཁོང་ཁྲོ་ཡོད་པའི་རྣམ་འགྱུར་གཏུམ་དྲག་ཅན་གྱི་མི་མང་རྒན་གཞོན་ཕོ་མོ་བརྒྱ་ཕྲག་གིས་ལམ་བཀག་པ་སོགས་ཀྱི་ངང་ལ་ངོ་རྒོལ་ངར་པོ་བྱས་ཏེ། ལས་འགུལ་བས་བཏོན་པའི་དགོས་འདུན་ལྔ་པོ་ཡོངས་སུ་ཁ་སྐོང་དགོས་པ་དགོས་འདུན་བཏོན་འདུག་པས། ད་རང་གི་སྔ་དྲོའི་ཆུ་ཚོད་དང་པོ་དང་ཕྱེད་ཀ་ཙམ་ལ་མ་གཏོགས་ཧོང་ཀོང་གི་སྤྱི་ཁྱབ་དེ་ཚོགས་ཁང་དེ་ནས་ལོག་ཐུབ་མི་འདུག། ཧོང་ཀོང་གི་མང་གཙོ་དང་རང་དབང་སྲུང་སྐྱོབ་གནང་དོན་ལ་ཨ་རིའི་གྲོས་ཚོགས་སུ་ཁྲིམས་འཆར་བཏང་ཡོད་པ་དེ་ལ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་ཕྱི་སྲིད་ལྷན་ཚོགས་གཉིས་ཀྱིས་ཕྱི་ཟླ་9་པའི་ཚེས་25་ར་རྒྱབ་སྐྱོར་གནང་ནས། ཁྲིམས་སུ་འགྱུར་ཉེན་ཉེ་རུ་ཕྱིན་པར་ཁ་ས་པེ་ཅིང་ནས་རྒྱ་ནག་གཞུང་གིས་ཨ་རིས་རྒྱ་མིའི་ནང་སྲིད་ལ་ཐེ་ཇུས་བྱས་པའི་ཉེས་འཛུགས་སོགས་དང་བཅས་སྐྱོན་བརྗོད་ཁ་རྡུང་བཏང་པ་མ་ཚད་ལན་པ་སློག་རྒྱུའི་སྡིགས་ར་བསྐུལ་འདུག། འཛམ་གླིང་གི་གནམ་གཤིས་སྲུང་སྐྱོབ་ཀྱི་ལས་འགུལ་ནང་ལ་དེ་རིང་བཙན་བྱོལ་རྒྱ་གར་དུ་བོད་པའི་སློབ་གྲྭའི་བྱིས་པ་རྣམས་ཀྱིས་མཉམ་ཞུགས་གནང་པ་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། མཉམ་འབྲེལ་རྒྱལ་ཚོགས་སུ་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་འཚོགས་བཞིན་ཡོད་པའི་དུས་སྐབས་དང་བསྟུན། འཛམ་གླིང་གི་ས་ཕྱོགས་གང་སར་འདས་པའི་བདུན་ཕྲག་འདིའི་ནང་གནམ་གཤིས་འགྱུར་ལྡོག་དང་ད་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་ཆེད་དུ་སློབ་མ་ཚོས་ལས་འགུལ་ཤུགས་ཆེ་སྤེལ་བཞིན་ཡོད་པར། བཞུགས་སྒར་རྡ་རམ་ས་ལར་བོད་པའི་སློབ་མ་ཚོའི་ངོས་ནས་ཀྱང་གནམ་གཤིས་འགྱུར་ལྡོག་གི་ལས་འགུལ་འདིའི་ནང་དེ་རིང་མཉམ་ཞུགས་གནང་སོང་། What do we want? Climate justice! What do we want? Climate justice! བཞུགས་སྒར་ཁུལ་གྱི་ལས་འགུལ་དེ་བཞིན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་དང་། བོད་ཀྱི་གཞོན་ནུ་ལྷན་ཚོགས། བོད་ཀྱི་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་དང་འཆར་ཀ་ཞེས་པའི་རྒྱ་གར་གྱི་གཞུང་འབྲེལ་མིན་པའི་ཚོགས་པ་བཅས་པ་མཉམ་རུབ་ཀྱིས་གོ་སྒྲིག་གནང་བཞིན་ཡོད་པ་ཞིག་རེད་འདུག་པ་དང་། ལས་འགུལ་གྱི་དམིགས་ཡུལ་སྐོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་གསལ། ད་བོད་ནང་ལོགས་ཀྱི་གཞིས་བཞུགས་སྤུན་ཟླ་རྣམས་ཀྱིས་ད་དེ་འདྲའི་ཁོར་ཡུག་ཐོག་ལ་དེ་འདྲའི་ལས་འགུལ་སྤེལ་དུས་ལ་དམ་དྲག་ཤུགས་ཆེན་པོ་ཞིག་རེད། འདི་ཚང་མ་ང་ཚོ་ཕྱི་ལོགས་རང་དབང་ལུང་པ་ནང་ཡོད་དུས་ཙམ་པ་ལ་ཨ་ནི་སོ་སོའི་རྒྱལ་ཁབ་ཀྱི་སྐུ་ཚབ། ཨ་ནི་སོ་སོའི་གི་མི་རིགས་གཅིག་པ་གཅིག་གི་མགྲིན་ཚབ་དེ་འདྲས་བྱེད་ཀྱི་ཨ་ནི་ལས་འགུལ་སྤེལ་ཏེ་ཧ་ལས་པའི་གནད་འགག་ཆེན་པོ་ཅིག་དང་གལ་འགངས་ཆེན་པོ་ཅིག་དང་ད་རིང་ང་ཚོ་ལས་འགུལ་སྤེལ་ཏེ་ཡོད་ཆགས་ཏེ་ཡོད་ཞུ་ཡ་ཡིན། འཛམ་གླིང་ནང་གནམ་གཤིས་འགྱུར་ལྡོག་གི་ལས་འགུལ་དེ་བཞིན། སུའེ་ཏིཤ་བུ་མོ་གྷྲེ་ཊ་ཐཱན་བྷག་ལགས་ཀྱི་སྣེ་ཁྲིད་འོག་འཛམ་གླིང་གི་སློབ་མ་ས་ཡ་4་ཙམ་ནས་མཉམ་ཞུགས་གནང་བཞིན་ཡོད་སྟབས། དེ་རིང་བཞུགས་སྒར་རྡ་རམ་ས་ལའི་བསྟི་གནས་རླངས་འཁོར་བབས་ཚུགས་ནས་གཙུག་ལག་ཁང་གི་ཉེ་འཁྲིས་སུ་ཡོད་པའི་རླངས་འཁོར་འཇོག་ས་བར་གོམ་བགྲོད་དང་། དེ་བཞིན་ལས་འགུལ་དང་འབྲེལ་བའི་གསུང་བཤད་བཅས་པའི་ལས་རིམ་ཆ་ཚང་རྡ་ཤོད་བོད་ཁྱིམ་དང་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་སློབ་མས་གོ་སྒྲིག་གནང་བ་ཞིག་རེད་འདུག་པས། དེའི་ནང་གསུང་བཤད་གནང་མཁན་གྲས་སུ་ཡོད་པའི་རྡ་ཤོད་བོད་ཁྱིམ་འཛིན་རིམ་10་པའི་སློབ་མ་བསྟན་འཛིན་པད་མ་ལགས་ཀྱིས། ངའི་བོད་དེ་འཛམ་གླིང་གཞན་པ་བརྩིས་ན་ལྡབ་གསུམ་གྱི་མགྱོགས་པ་ཆགས་ཀྱི་ཡོད་རེད། འཕྲོ་འགྲོ་གི་ཡོད་རེད། ད་ལྟ་ཙམ་ང་ཚོ་ག་རེ་བོད་ནང་ལོགས་ལ་གཏེར་ཡོད་རྒྱུ་ཚང་མ་བཏོན་དགོས་རེད། འབྲོག་པ་ཚང་མ་ཕུད་བཞག་དགོས་རེད། པར་མ་ཕོ་རོ་སི་ཚང་མ་མེལ་ཊི་བྱེད་དགོས་རེད། ད་པར་མ་ཕོ་རོ་སི་མེལ་ཊི་བྱེད་ན་མི་ཐེན་གེ་སི་ཐོན། མི་ཐེན་གེ་སི་ཐོན། ང་ཚོ་གོ་ལོ་བལ་ཝར་མིང་ཆགས། རྗེས་ལ་འཛམ་གླིང་ལྷག་མ་རེད། ང་ཚོ་བོད་འདི་འཛམ་གླིང་གི་འདི་ལབ་ཐར་ཌི་པོལ་ཡིན་ལབ་ར། མཐོ་ཤོས་ཡིན་ལབ་ར། འདི་ནང་ལོགས་ལ་ང་ཚོ་གི་ག་རེ་ཕེ་རེ་ཤི་ཝ་ཊར་ཆུ་གཙང་མ་རི་ཛར་བྷ་ཆེ་ཤོས་དེ་ཡོད་ལབ་ར། ད་བསམ་བློ་བཏང་ན་ང་ཚོ་འདི་གོ་ལོ་བལ་ཝར་མིང་དོན་དག་ངས་བོད་ལ་དེ་དཀའ་ངལ་འཕྲད་ཡོད་རེད། ད་གལ་སྲིད་ངས་བོད་དེ་མེད་ན་བོད་ཡི་བར་ལ་མི་2.2་བི་ལི་ཡན་ཡོད་རེད། ད་བི་ལི་ཡན་རེད། ད་མི་ལི་ཡན་ནས་མ་རེད། ད་བི་ལི་ཡན་ནང་སླེབས་བསྡད་ཡོད་རེད། ད་འདི་མི་ཚང་མ་དཀའ་ངལ་འཕྲད་རེད། ཚང་མ་ཆུ་མེད་པ་བྱས་རེད། ཆུ་མེད་ན་ཁ་ལག་མེད་པ་བྱས་རེད། ཁ་ལག་ནི་ཚོ་མེད་ན་སེམས་ཅན་སྐྱིད་པོ་ཞིག་མེད་པ་བྱས་རེད། ད་དེ་འདྲ་ཡོད་དུས་བོད་པ་ཞིག་ཡིན་པའི་ཆ་ནས་ཡང་ངས་བོད་ལ་ང་རང་བོད་ལ་བརྩེ་བའི་ཕྱིན་ལས་ཡོད། ཤེས་རྟོགས་བྱུང་བར་གཞིགས་ན། ཚོགས་པ་དེ་དག་གིས་སྤྱི་ཟླ་9་པའི་ཚེས་21་ཉིན་འདི་ལྟ་བུའི་ལས་འགུལ་ཞིག་ནས་འགོ་འཛུགས་ཀྱིས། འདས་པའི་བདུན་ཕྲག་འདིའི་ནང་གནམ་གཤིས་འགྱུར་ལྡོག་སྐོར་གོ་རྟོགས་ཀྱི་ལས་འགུལ་སྣ་མང་སྤེལ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་རིའི་ཆབ་སྲིད་ཀྱི་ནང་ལ་སྲིད་འཛིན་གྱི་དབང་ཚད་ཀྱི་རིམ་པར་སྲིད་འཛིན་གྱི་དམ་བཅའ་ཉམས་པའི་ནག་ཉེས་བསགས་མིན་གྱི་དྲི་རྩད་བརྒྱུད་རིམ་ཞིག་གྲོས་ཚོགས་ཀྱི་དངོས་སུ་དབུ་བཙུགས་ཡོད་པའི་ཞིབ་འཇུག་གི་གནས་ཚུལ་གསར་ཤོས་ཀྱི་སྙིང་བསྡུས་དང་གནས་ཚུལ་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། ཨ་རིའི་གྲོས་ཚོགས་འོག་མས་གཟའ་མིག་དམར་ལ་གསལ་བསྒྲགས་གནང་པ་གཅིག་ནི། ཨ་རིའི་སྲིད་འཛིན་ཁྲོམ་མཆོག་གིས་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བའི་ནག་ཉེས་བསགས་ཡོད་མིན་གྱི་དྲི་རྩད་དེ་ཉིད་གཞུང་འབྲེལ་དབུ་བཙུགས་པ་གསལ་བསྒྲགས་གནང་པ་དང་། With an official impeachment inquiry. དྲི་རྩད་དེ་ནི། ཆབ་སྲིད་ཀྱི་ལམ་ལུགས་ཀྱི་ནང་ལ་རྒྱལ་ཁབ་ཀྱི་སྤྱི་ཡོངས་ཀྱི་དབུས་ཀྱི་གཙོ་འཛིན་རིམ་པའི་ནག་ཉེས་བསགས་པའི་གནས་དབྱུང་གཏོང་དོན་གྱི་དབང་ཚད་གྲོས་ཚོགས་ཁོ་ནར་ཡོད་པའི་བརྒྱུད་རིམ། ཨིན་སྐད་ཀྱི་ཁྲིམས་སྐད་དུ་ཨིམ་ཕིཆ་མེན་ཞེས་པའི་ཐོག་མའི་དྲི་རྩད་ཆགས་འདུག་གྲོས་ཚོགས་འོག་མའི་དྲི་རྩད་ཀྱི་གྲུབ་འབྲས་ཀྱི་རྗེས་ལ་གྲོས་ཚོགས་འོག་མ་ནས་ཁྲིམས་བཤེར་དང་། དེ་ནས་གྲོས་ཚོགས་གོང་མ་ནས་ཐག་གཅོད་སོགས་ཀྱི་བརྒྱུད་རིམ་རྙོག་པོ་ཡོད་པ་རེད་འདུག་གྲོས་ཚོགས་འོག་མས་དྲི་རྩད་དེ་ལྟར་གནང་པའི་སྐབས་བབ་ཀྱི་རྐྱེན་ནི། སྲིད་འཛིན་ཁྲོམ་མཆོག་གིས་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་7་པའི་25་ར་ཞལ་པར་ཐོག་བཀའ་མོལ་གནང་པའི་གནད་དོན་གཅིག་ནི། ཨ་རིའི་སྲིད་འཛིན་གཞོན་པ་གོང་མ་ཇོ་བྷའི་ཌེན་གྱི་བུ་ཧན་ཊར་གྱིས་ཡུ་ཀེ་རེན་དུ་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་ལ། ཡུ་ཀེ་རེན་གྱི་སྲིད་འཛིན་དེས་ཞིབ་འཇུག་གནང་སྟེ་གནས་ཚུལ་སྲིད་འཛིན་ཁྲོམ་ལ་འབུལ་དགོས་པ་གསུངས་ཡོད་པའི་གསང་བ་མིང་མེད་ཞིག་གིས་ཡོངས་བསྒྲགས་བྱས་པ་བྱུང་འབྲེལ་ཞིག་ལ། གྲོས་ཚོགས་འོག་མར་སྲིད་འཛིན་ཐོག་གཞུང་འབྲེལ་གྱི་དྲི་རྩད་དངོས་སུ་དབུ་བཙུགས་པ་གསལ་བསྒྲགས་གནང་སོང་། སྲིད་འཛིན་གཞོན་པ་གོང་མ་ཇོ་བྷའི་ཌེན་ནི། སང་ཕོད་2020་ཨ་རིའི་སྲིད་འཛིན་གྱི་འོས་བསྡུའི་ནང་ལ་སྲིད་འཛིན་ཁྲོམ་མཆོག་གི་ཁ་གཏད་དོ་ཟླ་བ་འོས་མི་གཙོ་བོ་ཞིག་ཡིན་པ་རེད། གྲོས་ཚོགས་ཀྱི་ལྷན་ཚོགས་དྲུག་གི་དྲི་རྩད་བརྒྱུད་རིམ་གནང་བ་ནས། གྲོས་ཚོགས་ཀྱི་གསང་བའི་ལས་དོན་ལྷན་ཚོགས་ཀྱི་དྲི་རྩད་ཞིག་ཁ་ས་གནང་སྟེ། སྲིད་འཛིན་འོག་གི་ཨ་རིའི་རྒྱལ་ཁབ་ཀྱི་གསང་བའི་ལས་དོན་ལྷན་ཁང་བསྡུས་ཚིག་ལ་DNI་ཞེས་པའི་ལས་ཚབ་སྤྱི་ཁྱབ་ཇོ་སེབ་མ་གྷ་ཝ་ཡར་བསྐོངས་ནས་གསང་བ་ཡོངས་བསྒྲགས་བྱས་པའི་སྐྱོན་བརྗོད་ཐོག་མར་བཀག་འགོག་བྱས་པའི་རྒྱུ་མཚན་དང་། གྲོས་ཚོགས་སུ་འབུལ་རྒྱུར་འགོག་རྐྱེན་སོགས་ཀྱི་ཐད་དྲི་རྩད་གནང་བ་དང་། དེའི་རྗེས་སུ་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་གསར་འགོད་ཚོགས་འདུ་ཞིག་གི་ཐོག་སྣ་ཚོགས་གསུངས་པའི་ཁྲོད་དུ་གསུངས་པ་ནི། The sadness grows because the disregard for our Constitution that the President has. གཟའ་འཁོར་འདི་ནི་ཨ་རི་ལ་ཐུགས་སེམས་སྐྱོ་པོ་ཞིག་ཡིན་པ་དང་། གྲོས་ཚོགས་ཀྱི་ངོས་ནས་རྩ་ཁྲིམས་སྲུང་སྐྱོབ་ཞུས་པའི་འགན་འཁུར་འཁུར་བ་དང་སྦྲགས་སྤྱི་ལ་རྒྱལ་ཁབ་ཏུ་འགལ་ཟླའི་ཤོག་ཁག་ལ་འཐོར་བ་མིན་པར་རྒྱལ་ཁབ་གཅིག་ཏུ་སྒྲིལ་ཐབས་དུས་མཉམ་གནང་དགོས་པའི་མདུན་དུ། དངོས་ཡོད་གནས་ཚུལ་ཆ་ཚང་བ་རྟོགས་ཐབས་ལ་སྲིད་འཛིན་ལ་དྲི་རྩད་གནང་རྒྱུའི་ཐག་གཅོད་ལྗིད་པོ་གནང་དགོས་བྱུང་བ་དང་། ཡུ་ཀེ་རེན་དང་འབྲེལ་བའི་གནས་ཚུལ་དེ་ནས་སྲིད་འཛིན་ཁྲོམ་མཆོག་གིས། Now he's asking a foreign government to help him in his election. རང་གི་སྐུ་སྒེར་གྱི་འོས་བསྡུར་ཕྱི་རྒྱལ་རྒྱལ་ཁབ་ཞིག་གི་གཞུང་ནས་རོགས་པ་སློང་བ་རེད། མི་མང་ས་ནས་དཔྱ་ཁྲལ་བསྡུས་པར་འགྲོ་སོང་བཏང་། སྤྱི་པའི་རྒྱལ་ཁབ་ཀྱི་དབང་ཚད་ཀྱི་གནོན་ཤུགས་བཏང་སྟེ། ཕྱི་རྒྱལ་གྱི་རྒྱལ་ཁབ་ཀྱི་འགོ་ཁྲིད་ལ་རང་གི་སྒེར་གྱི་སྲིད་དོན་སྒྲུབ་བཅུག་ཡ་ནི་སྲིད་འཛིན་ཞིག་གི་ལས་འགན་མ་རེད། སྲིད་འཛིན་གྱི་ལས་ཁུངས་ཕོ་བྲང་དཀར་པོས་ཞལ་པར་གྱི་ཐོ་འགོད་སྦས་ཐབས་ནས་གཞི་རྗེས་ལུས་བསྟན་པ་རེད་གསུངས་ཏེ་སྐྱོན་བརྗོད་གནང་གསལ་ལ། སྲིད་འཛིན་གྱི་གནང་སྟངས་དེས། That the President of the United States in his actions in a telephone call with a head of state betrayed his oath of office. སྲིད་འཛིན་ཞིག་གི་དམ་འབུལ་གྱི་དམ་བཅའི་དམ་ཉམས་དང་། རྒྱལ་ཁབ་ཀྱི་འོས་བསྡུའི་དྲང་བདེན་དང་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་དམ་བཅའི་དམ་ཉམས་ཡིན་པ་སྐྱོན་བརྗོད་གནང་སྟེ། གནས་ཚུལ་ངོ་མ་འཚོལ་ཐབས་ལ་བྲེལ་བ་མེད་དེ་དྲི་རྩད་དེ་གནང་དགོས་བྱུང་བ་གསུངས་འདུག་སྲིད་འཛིན་ཁྲོམ་མཆོག་གིས་འདས་པའི་ཉིན་ཤས་ཀྱི་རིང་ལ་གྲོང་ཁྱེར་ནིའུ་ཡོག་རུ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་འཛོམས་ལ་ཕེབས་ཏེ་ཁ་ས་ཝ་ཤིང་ཊོན་དུ་ལོག་ཕེབས་དུས། གྲོས་ཚོགས་འོག་མའི་དྲི་རྩད་ནི། It's another witch hunt. Here we go again. མི་རྩ་མེད་བཟོ་བྱེད་ཀྱི་ཐབས་གཞན་ཞིག་ཡིན་སྐོར་བཀའ་བཀྱོན་གསར་འགོད་པའི་མདུན་ལ་གནང་འདུག་ཐ་མག་དོ་བདག་གི་རིགས་འདྲ་མིན་ལ་ལངས་ཤོར་བ་ཚོས་རང་གཞན་ཀུན་གྱི་འཕྲོད་བསྟེན་གྱི་སླད་དུ་ཐ་མག་སྤོང་ཐབས་ལ་གློག་ཆས་ཤིག་ནས་རྫས་རླངས་པར་གྱུར་པ་ཞིག་ཐ་མག་དངོས་གནས་ཀྱི་ཚབ་ལ་འཐེན་རྒྱུ་ཞིག་མིའི་ཁྲོད་དུ་ཉེ་དུས་དེ་བས་དར་ཡོད་ཀྱང་། སོ་མ་ར་ཙའི་རྫས་ཀྱི་རིགས་ཤིག་དང་། ནི་ཁོ་ཊིན་ཞེས་པ་སོགས་ཀྱི་རྫས་གློག་གི་རླངས་པར་གྱུར་ནས་འཐེན་རྒྱུ། ཨིན་སྐད་དུ་ཨི་སི་གྷ་རེཊ་ཞེས་པ་གློག་གི་ཐ་མག་ཞེས་གོ་བ་དེ་ཚོ་ནི། གློ་བར་སྐྱོན་ཆེན་པོ་བཏང་པའི་ནད་མནར་ཚབས་ཆེན་པོའི་ཁྱབ་གདལ་ཆེ་རུ་ཕྱིན་པ་ཁ་ས་ཨ་རིའི་གཞུང་ཞབས་ཀྱིས་ཨ་རིའི་གནས་ཚུལ་ཞིག་གསུངས་སོང་། གཟའ་འཁོར་གཅིག་ཙམ་གྱི་ནང་ལ་དེ་འདྲའི་ནད་པ་805་དང་སྲོག་སྐྱོན་12་བྱུང་བ་ཞིག་གསུངས་ཏེ། ཐ་མག་གི་ཚབ་བྱས་པའི་གློག་གི་ཐ་མག་གི་རིགས་འཐེན་རྒྱུ་མཚམས་བཅད་དགོས་པ་སློབ་སྟོན་གནང་གི་འདུག་རྒྱ་གར་དུ་གློག་གི་ཐ་མག་དེའི་རིགས་ཀྱི་བཟོ་ཚོང་དང་བཅས་པ་ཡོངས་སུ་རྒྱ་གར་གཞུང་གིས་ཟླ་བ་འདིའི་སྟོད་དུ་ཁྲིམས་འགལ་བཟོས་གནང་སོང་། སང་ཉིན་གཟའ་སྤེན་པར་ཨབ་གྷ་ནི་སི་ཐན་དུ་རྒྱལ་ཡོངས་འོས་བསྡུ་འཚོགས་ཀྱི་འདུག་ཨབ་གྷ་ནི་སི་ཐན་གྱི་གྱེན་ལོག་དཔུང་སྡེ་ཏཱ་ལི་བན་གྱིས་གནོད་འཚེ་སྐྱེལ་རྒྱུའི་སྡིགས་ར་བསྐུལ་ནས་འོས་བསྡུར་བར་ཆད་བཏང་ཐབས་བྱས་ཏེ་ཡོད་ཀྱང་། སྲིད་འཛིན་གསར་པ་གདམ་རྒྱུའི་ཨབ་གྷ་ནི་སི་ཐན་གྱི་འོས་བསྡུ་དེར་ཨབ་གྷན་ས་ཡ་དགུ་དང་ཕྱེད་ཀ་ཙམ་གྱིས་སང་ཉིན་མཉམ་ཞུགས་བྱ་ཉེའི་གནས་ཚུལ་འདུག་ད་ལྟའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་འདྲེན་ཞུས་ཚར་བ་ཡིན། སྐུ་ཁམས་བཟང་།